སྤྱི་ཚོགས་ཁོ་རང་ལ་ཁོ་རང་གྲུབ་དགོས་པའི་ཆོས་ཉིད་ཅིག་ཡོད་རེད། དེ་མི་སོ་སོ་གི་བསམ་བློ་བཏང་ཕྱོགས་ལ་ཞེ་དྲག་རག་ལས་ཀྱི་མ་རེད། སྤྱི་ཚོགས་ཅིག་གྲུབ་ནས་སྒང་ལ་སྤྱི་ཚོགས་ཁོ་རང་ཁོ་རང་རང་སྟེང་ནས་གྲུབ་པ་ཁོ་ཆོས་ཉིད་ཅིག་ཡོད་རེད་ཟེར་བསམ་བློ་བཏང་ཕྱོགས་ཅིག་ཡོད་རེད། ང་ཡིན་ན་བསམ་བློ་བཏང་ཕྱོགས་ཕྱི་མ་དེ་དགའ་བོ་མེད། དགའ་བོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་མི་སོ་སོ་གི་བསམ་བློ་བཏང་ཕྱོགས་འདི་སྤྱི་ཚོགས་ཀྱི་རྨང་གཞི་ཡིན་དགོས་མ་གཏོགས་སྤྱི་ཚོགས་གཅིག་ལ་མིའི་བསམ་བློ་བཏང་ཕྱོགས་ལས་བརྒལ་བའི་འཇིག་རྟེན་གྱི་ཆོས་ཉིད་ཅིག་ངས་བསམ་བློ་བཏང་ན་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ང་ཡིན་ན་རང་དབང་རིང་ལུགས་ཀྱི་ཅིག་རེད། ཨ་ནི་གཅིག་སྡུད་རིང་ལུགས་ཀྱི་ཁོངས་ལ་འགྲོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་གཅིག་སྡུད་རིང་ལུགས་པ་གི་བསམ་ཚུལ་དེ་ཕྱི་མ་དེ་རེད། རང་དབང་རིང་ལུགས་པ་གི་བསམ་ཚུལ་དེ་ཨ་ནི་སྔོན་མ་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་འདྲ་བོ་ཡིན་ན། ལྟ་གྲུབ་ཀྱི་ཆ་ནས་ན་རེད། འཇིག་རྟེན་གྱི་ལྟ་ཕྱོགས་ཀྱི་ཆ་ནས་ང་རང་དབང་ལ་དགའ་བོ་ཡོད་མཁན་དེ་འདྲ་ཞིག་ཡིན། སྤྱི་ཚོགས་ཁོ་རང་མིའི་གི་རང་དབང་གི་མིའི་གི་ཤེས་ཡོན་གྱི་རྨང་གཞི་གི་ཐོག་ནས་ད་གཟོད་གྲུབ་པ་རེད་བསམ་གི། ད་ང་ཚོ་རྒྱ་གར་ལ་ཆ་བཞག་པ་ཡིན་ན་ད་འཇིག་རྟེན་གྱི་སྐབས་དེ་རིང་སྒང་ལ་འཇིག་རྟེན་གྱི་ཁྲིམས་ལ་དེ་འདྲའི་གི་རྨང་གཞི་གི་ཐོག་སུ་བཟོ་གི་ཡོད་རེད། ཁྲིམས་ལ་སྣ་ཁ་གཉིས་ཡོད་རེད། གཅིག་དེ་མིའི་རང་དབང་གཙོ་འདོན་བྱས་པའི་འོག་ནས། ཁྲིམས་བཟོ་གི་ཡིན་པ། ཡང་ན་མིའི་གི་སྤྱི་ཚོགས་ཀྱི་ཐུན་མོང་གི་ཁེ་ཕན་གཞི་བཞག་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ཁྲིམས་བཟོ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། ད་དེ་ཡིན་པ་སོང་ཙང་ཐུན་མོང་གི་ཁེ་ཕན་གཞི་བཞག་ཟེར་ཡ་དེ་ཧ་ཅང་གི་ཉེན་ཁ་ཚ་བོ་ཞིག་རེད། དེ་ཡིན་པ་སོང་ཙང་གལ་ཆེ་ཤོས་དེ་མིའི་གི་རང་དབང་དེ་གཙོ་བོ་བཞག་ནས་ཀྱི་ཁྲིམས་སྒྲིག་གཞི་དེ་བཟོ་གི་ཡོད། དེ་ཡིན་པ་སོང་ཙང་རྒྱ་གར་ལ་ཆ་བཞག་ན་རྒྱ་གར་གྱི་ཌོག་ཊར་ཨམ་བེ་ཌ་ཀར་འདི་ཚོ་གི་རྒྱ་གར་གྱི་ཁྲིམས་བཟོ་བའི་ཁ་ཐུག་ལ་སྤྱིར་བཏང་ད་རྒྱ་གར་འདི་ན་Socialist Republic གི་ཚིག་དེ་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ག་རེ་བྱས་ཡོད་ན་སྤྱི་ཚོགས་ཟེར་ཡ་ཞིག་གི་ཁེ་ཕན་ཞིག་གཙོ་བོ་བཟུང་ནས་མི་གར་ས་ཨ་ནི་སྤྱི་ཚོགས་ཟེར་ཡ་གི་ཅིག་ད་གར་ས་སྟབས་བསྟུན་གྱི། གཙོ་བོ་མ་བཟུང་བའི་ཐོག་ནས་མིའི་སྒེར་གྱི་བསམ་ཚུལ་དེ་གལ་ཆེན་པོ་རེད་ཟེར་ཡ་གི་བསམ་ཚུལ་དེ་གི་ཐོག་ནས་ཁྲིམས་བཟོ་རྒྱུ། ད་ལྟ་གི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་སྨྲ་བརྗོད་རང་དབང་ཟེར་ཡ་དང་འདི་ཚོ་གལ་ཆེ་ཤོས་དེ་མིའི་སྒེར་གྱི་རང་དབང་དེ་གཙོ་བོ་བཟུང་ནས་བཤད་ཡོད་རེད། དེ་འདྲ་ཞིག་རེད། ད་དེ་རང་ཚིག་དོན་ཞིག་ཡིན། དེ་ནས་ད་གལ་ཆེ་ཤོས་དེ་ལ་ད་ང་ཚོ་ག་རེ་རེད་ལབ་ན། ད་དེ་རིང་ང་ཚོ་གི་ཕྱི་ལོགས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཟེར་ན་རེད་ད། སི་དྷ་ར་རེད་བ། སི་དྷ་ར་རྒྱ་གར་གྱི་ད་ཤེས་ཡོན་པ་ཞིག་རེད། བསམ་བློ་བ་ཞིག་རེད། ཁོང་གི་ད་སྐུ་འདྲ་ཞིག་ཕྱི་ལོགས་དེ་བཞེངས་ཡོད། ཁོང་གིས་ག་རེ་གསུང་གི་ཡོད་རེད་ན། ཟབ་གསལ་ཐེག་ཆེན་འོད་གསལ་འདུས་མ་བྱས། རེད་བ། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་ཀྱིས། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་ཚུལ་དུ་བཞུགས་པར་བྱ། ཟེར་དེ་འདྲའི་ཞིག་གསུངས་ཡོད། ད་དེ་གི་ཚིགས་བཅད་དེ་ངས་ད་ལྟ་ཆ་ཚང་ཅིག་སྐྱོར་ཤེས་མ་སོང་བསམ་གི། ཡིན་ན་ད་ཁྱད་པར་མི་འདུག་དེ་ག་རེ་རེད་ན། འཇིག་རྟེན་གྱི་ཆོས་ཉིད་ཟེར་ཡ་དེ། གཅིག་བྱས་ན་སུ་ལ་བསྟན་ཀྱང་གོ་བར་མི་ནུས་པ་ཞིག་ཡིན་སྲིད་ཀྱི་རེད། ང་ཚོ་ལས་སླ་བོ་གི་ཐོག་ནས་སོ་སོ་གི་དབང་པོ་གི་ཤོང་ཚད་ཀྱི་ཐོག་ནས་འཇིག་རྟེན་ལ་གི་རྡོ་མར་རམ་ཞིག་བརྒྱབ་ནས་ཞིག་ཨོ་ད་ངས་བཤད་རྒྱུ་གི་ད་འཇིག་རྟེན་གྱི་ཆོས་ཉིད་རེད་ད་ཟེར། དེ་འདྲ་ཞིག་བྱས་པ་ཡིན་ན་དེ་ཤེས་ཡོན་གྱི་བྱ་བ་ཞིག་ཆགས་ཀྱི་ཡོད་མ་རེད། རེད་བ། དེ་མ་སོང་ཙང་འཇིག་རྟེན་གྱི་ཤེས་ཡོན་ཟེར་ཡ་དེ་ང་ཚོ་ག་དུས་ཤེས་དགོས་པ་རེད་ན། འཇིག་རྟེན་གྱི་ཤེས་ཡོན་ཟེར་ཡ་དེ་ངེས་པར་དུ་ད་མཐའ་མེད་པ་ཞིག་མཐའ་ཡོད་པ་དེ་སོ་སོ་གི་མི་ཚེ་ལ་མཐའ་ཡོད་མ་གཏོགས་ཤེས་ཡོན་ཟེར་ཡ་དེ་ལ་དེ་ཅང་ནས་མཐའ་མེད་ཅིག་ཡིན་པ་དེ་གསལ་བོ་ཧ་གོ་དགོས། དེ་ཡིན་པ་སོང་ཙང་འཇིག་རྟེན་གྱི་ཆོས་ཉིད་ཆ་ཚང་ངས་བཤད་ཀྱི་ཡིན། ངས་བཤད་པ་ཆ་ཚང་འཇིག་རྟེན་གྱི་བདེན་པ་མཐར་ཐུག་ཡིན་ཟེར་ཡ་དེ་དེ་འདྲ་ཞིག་ཡོད་མ་རེད་བསམ་གྱི་འདུག་བ། འཇིག་རྟེན་གྱི་བདེན་པ་ཟེར་ཡ་དེ་ད་ལྟ་བར་དུ་མི་ཆ་ཚང་གིས་འཚོལ་སྒྲུབ་བྱས་རེད། ད་རྙེད་ཡོད་ན་རེད་མེད་ན་རེད། ང་ཚོ་ཆ་ཚང་གིས་བདེན་པ་ལ་འཚོལ་སྒྲུབ་བྱེད་ཀྱི་ཡོད་རེད། རེད་བ། དེ་མ་གཏོགས་སོ་སོ་ངོ་བདེན་པར་ཅིག་གྲུབ་གྲུབ་སྲིད་ཀྱི་རེད། ཡིན་ན་ངའི་ངོ་བདེན་པར་གྲུབ་པ་དེ་འཇིག་རྟེན་སྤྱི་ལ་ཁྱབ་པར་ཟེར་ཡ་གི་དེ་འདྲས་བྱས་ན་ཨ་ནི་བསམ་བློ་གི་ཐོག་ཐལ་ཆ་འགྲོ་གི་རེད་བསམ་གྱི་རེད་བ། ད་དེ་རིང་འདི་ལ་ང་ཚོ་མཐོ་རིམ་སློབ་མ་གི་རི་མོ་གི་ད་ལྟ་ང་ཚོ་རྒྱབ་ལོགས་དེ་འགྲེམས་སྟོན་བྱེད་པའི་ཁ་ཐུག་ལ་འདི་རྣམ་པ་ཚོ་གི་གར་སོགས་ར་འདི་ད་འཕྲེད་དར་འདིའི་སྒང་ལ་རི་མོ་སྙིང་རྗེ་མོ་དེ་འདྲ་ཞིག་བྲིས་ཤག་དེ་མིའི་གི་དེབ་ཀློག་གི་ཡོད་པ་མ་ཟད་དུས་དེབ་ཅིག་གི་དེབ་ཀློག་གི་འདུག་ད་ག་ནང་བཞིན་གི་ཕར་ཕྱོགས་དེ་ལ་ད་སེམས་ཅན་རྭ་ཅོ་ཡོད་ཀྱི་སེམས་ཅན་གཞན་པ་ཅིག་གི་ར་དེབ་ཀློག་གི་འདུག་རེད་བ། དེ་རིག་རྩལ་གྱི་ཁྱབ་ཁོངས་ནས་བཤད་ན་དེ་ཧ་ཅང་གི་རིག་རྩལ་སྣང་ང་འགྲོ་ཞིག་རེད། ང་ཚོ་ད་ལྟ་བར་དུ་བོད་མི་རིགས་ཀྱི་སྤྱི་ཚོགས་ལ་སྡོམ་ཞིག་བརྒྱབ་པ་དེ་ག་རེ་ཡིན་ན། སྨྲ་ཤེས་ཤིང་དོན་གོ་བའི་མགོ་ནག་མེད་ལབ་ཡ། སྨྲ་ཤེས་ཤིང་དོན་གོ་བའི་མགོ་ནག་མེད་ཟེར་ཡ་དེ་ང་ཚོ་མི་ཡིན་ན་རེད། ད་མིའི་རིགས་འདི་སྨྲ་ཤེས་ཤིང་དོན་གོ་བ་དེ་གི་མཚན་ཉིད་ལ་ཆགས་ན་ངས་དེ་ཏག་ཏག་མ་རེད་བསམ་གྱི་འདུག་བ། མིའི་རིགས་ཀྱི་དཔལ་ཡོན་ནི་འགྲོ་བ་མིའི་མི་སྡེ་སྤྱི་ཚོགས་ཀྱི་ཐོག་ནས་དཔལ་ཡོན་དར་དང་མ་དར་གྱི་ཚད་གཞི་དེ་ག་བ་བཞག་དགོས་ན། ཡིག་ཐོག་གི་རིག་གཞུང་དེ་ཡོད་མེད་ལ་བཞག་དགོས་ད། ཡི་གེ་དེ་ཡང་དེབ་ཀློག་རྒྱུ་ཡོད་མེད་ད་འདི་མིའི་གི་དཔལ་ཡོན་གྱི་ཚད་གཞི་རེད། ད་དཔེར་ན་ཨེ་མ་ལི་ཁང་ཐོན་གྱི་མི་ལ་མཚན་ཉིད་ཅིག་བཞག་ཡོད་པ་ད་རྣམ་པ་ཚོ་གི་དེབ་ཀློག་མེད་ཧ་གོ་རེད། ཨ་ནི་གང་ལྟར་གི་མི་ལ་མཚན་ཉིད་བྱ་ཡ་དེ་མི་ཟེར་ཡ་དེ་ལ་རྗེས་དཔག་གི་རིག་གཞུང་གི་ཐོག་ནས་དཔྱོད་ཤེས་ཡོད་པ། དེ་མ་རེད། ཨ་ནི་གཅིག་དེ་མི་ཟེར་ཡ་དེ་ལ་རང་དབང་གི་ཐོག་ནས་གདམ་གསེས་བྱེད་ཐུབ་པ་གི་ལྷན་སྐྱེས་ཀྱི་ནུས་པ་ཡོད་པ། དེ་ལས་ཀྱང་ནུས་པ་དེ་ཆེ་ཤོས་དེ་ག་རེ་ཡིན་ན་ང་ཚོ་མིའི་རིགས་ཟེར་ཡ་དེ་ལ་དགའ་སྐྱོ་ཆགས་སྡང་གི་ཚོར་བ་ཡོད་པ། དགའ་སྐྱོ་ཆགས་སྡང་ཟེར་ཡ་དེ་སྤང་དགོས་ལབ་ན་མིའི་རིགས་ཀྱི་དགའ་སྐྱོ་ཆགས་སྡང་སྤང་དགོས་ཡ་གི་ཆོས་ལུགས་ཅིག་དང་རིག་གནས་ཅིག་དང་ལྟ་གྲུབ་ཅིག་ཡོད་པ་ཡིན་ན། དེ་མིའི་རིགས་ཀྱི་རང་བཞིན་དང་ལོག་འགྲེལ་རེད་ད་འགལ་ལོ། རེད་བ། ད་ཆོས་ལུགས་ར་དེ་ཚོ་ནང་ལ་དེ་འདྲའི་བཤད་ནི་ཡོད་ཀྱི་རེད་མ་གཏོགས་མིའི་གི་དངོས་གནས་རང་བཞིན་དེ་ག་རེ་རེད་ན་དགའ་སྐྱོ་ཆགས་སྡང་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་ཚོ་ད་གཟོད་མིའི་རིགས་ལ་ཤེས་ཡོན་དེ་ཐོབ་དགོས། དེ་ཡིན་པ་སོང་ཙང་ད་ཞི་མི་དང་ཙི་ཙི་གི་དེབ་ཀློག་གི་ཡོད་ན་གང་ལྟར་དེབ་ཀློག་ཟེར་ཡ་དེ་ང་ཚོ་འགྲོ་བ་མིའི་གི་སེམས་ཅན་གཞན་པ་ལས་ཁྱད་དུ་འཕགས་པ་ཞིག་ཡིན་པ་དེ་རེད། དེ་མ་གཞི་སྐད་ཆ་དང་གཏམ་ཚུལ་ཙམ་ཞིག་གི་ཐོག་ནས་བཤད་ན་ཁྱི་གི་སྐད་ཅིག་རྒྱབ་དགོས་རེད། ཁྱི་ཕོ་གི་སྐད་རྒྱབ་ན་ཁྱི་མོ་ཞིག་གིས་ཅིག་བྱས་ན་གོ་འགྲོ་དགོས་རེད། ཁྱེའུ་ཞིག་གི་སྐད་རྒྱབ་གི་ཡོད་རེད། དེ་ཁྱེའུ་ཞིག་གི་སྐད་རྒྱབ་ན་དེའི་ཨ་མ་དེ་གིས་དེའི་ཕྲུ་གུ་དེ་གྲོད་ཁོག་ལྟོགས་ཡོད་པ་ཧ་གོ་གི། ཁོ་ཚོ་ལ་ཁྱབ་ཁོངས་ཆེ་ཆུང་ལ་མ་བལྟས་པའི་སྐད་ཆ་ཅིག་འཕྲོད་འགྲོ་དགོས་རེད། ཡིན་ན་གལ་ཆེ་ཤོས་དེ་ང་ཚོ་རིག་གནས་ཤིག་གི་ཁྱབ་ཁོངས་ནས་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་དེབ་ཅིག་བྱས་ནས། ད་ང་ཚོ་མིའི་གི་ག་རེ་ཟེར་བ་ད། འགྲོ་བ་མིའི་རིགས་ཀྱི་ང་ཚོ་འཇིག་རྟེན་ཁམས་ལ་ད་གསར་གཏོད་བྱས་པའི་དོན་དག་དེ་དེ་ཡིན་པ་སོང་ཙང་དེབ་ཟེར་ཡ་དེ་ད་ལྟའི་སྐབས་ལ་ང་ཚོ་མི་ཁོ་ན་ལ་དགོས་ཡོད། ད་མི་གི་ཀློག་དགོས་པར་དགོས་མ་རེད་ན་ངེས་པར་དུ་ཀློག་དགོས། ད་དེབ་ཀློག་པའི་རྗེས་ནས། ཨོ་ཨེ་ན་དེབ་ཀློག་པ་ཆ་ཚང་ཡག་པོ་རེད་པས་ལབ་ན། ད་ལྟ་བཙན་བྱོལ་གྱི་འདི་ལ་རྣམ་པ་ཚོ་ཕྱག་རྒྱག་རོགས་བྱེད་ལབ་ནས་ཁ་ཤས་ཀྱིས་དེབ་50་ཀློག་ཤག་ཁ་ཤས་ཀྱིས་10་ཀློག་ཤག་ཁ་ཤས་ཀྱིས་30་ཀློག་ཤག་ཡག་པོ་འདུག་དེ་ལ་དེབ་ཟེར་ཡ་དེ་དེབ་ཀློག་ཡ་གཅིག་པོ་གི་མིའི་རིགས་ཀྱི་ཤེས་ཡོན་འཕེལ་གྱི་རེད་ཟེར་ན་དེ་ལ་ཁག་པོ་ཞིག་རེད། ང་ཚོ་ད་ལྟ་བཙན་བྱོལ་གྱི་བྱེད་དགོས་ན་ཨ་མ་གཅིག་གི་སེམས་ཁྲལ་ག་རེ་རེད་ཟེར་ན་ཕྲུ་གུ་གི་དེབ་ཀློག་ཡ་མང་དྲགས་ཤག་ཟེར་སེམས་ཁྲལ་དེ་རེད། དེ་ན་གཅིག་བྱས་ན་དེབ་ཀློག་ནས་མང་དྲགས་པ་དེ་ང་ཚོ་སེམས་ཁྲལ་གཅིག་བྱས་ན་སེམས་ཁྲལ་བྱེད་ས་དེ་ཡིན་གྱི་མ་རེད། དེབ་ནང་ལ་འཛུལ་ནས་ཅིག་སོ་སོ་ལ་རང་རྐྱ་འཕེར་བའི་བསམ་བློ་ཅིག་མ་གྲུབ་པ་ཡིན་ན་ད་དེབ་ཀློག་ནས་ག་རེ་བྱེད་དགོས། འཛམ་བུ་གླིང་གི་དེབ་ཀློག་ནས་ཚར་གི་རེད་ཚར་གི་མ་རེད། དེབ་ཀློག་ནས་ཚར་གི་མ་རེད། ང་ཚོ་བོད་ཀྱི་ཚིག་གི་ནང་ལ་ང་ཚོ་བཤད་སྟངས་ཤིག་ཡོད། དཔེ་མང་ལྟ་བ་རིག་པ་འཆད་པའི་རྒྱུ། གཞུང་གཅིག་ཤེས་ན་ཉི་མ་བཞིན། ཐེ་ཚོམ་དང་བྲལ་གཞུང་མང་པོ། འཛམ་གླིང་ཤེས་ན་རྒྱུ་སྐར་བཞིན་ཟེར་གི་ཚིག་ཡོད། གཞུང་གཅིག་གི་དོན་དག་དེ་རྟོགས་དགོས། དེ་མ་རེད། གལ་ཆེ་ཤོས་དེ་དེབ་ཀློག་ནས་ཅིག་ག་རེ་བྱས་ན་ཁྱེད་དེབ་སུས་མང་ཤོས་ཀློག་ཤག་ཟེར་ང་དེབ་མང་ཙམ་ཀློག་དེབ་ཀློག་ནས་ཅིག་དོན་དག་ཤེས་དགོས་ཤག་ང་ཚོ་ད་ག་ཞིག་ན་རྒྱུད་ལ་ག་རེ་འབྱོར་ཤག་གཅིག་རེད། ང་ཚོ་མིའི་རིགས་ཀྱི་རྣམ་ཤེས་ཀྱི་ཁྲོད་ཀྱི་དཀའ་ངལ་ཆེ་ཤོས་ག་རེ་རེད་ན། ཁ་ཕྱོགས་བོར་བ། ག་རེ་བྱས་ཏེ་བྱེད་ཀྱི་ཡོད་ནི་ཧ་མ་གོ། འཛམ་བུ་གླིང་གི་དེབ་ཅིག་ག་ཚད་ཀློག་གི་ཡིན། གཅིག་རེད། གཉིས་ནི་ད་ང་ཚོ་དེབ་མང་པོ་ཀློག་དགོས་ཟེར་དེ་ལ་དོན་དག་གཅིག་ཡོད། འཇིག་རྟེན་གྱི་ཤེས་བྱ་ཟེར་དེ་སྣ་ཁ་གཉིས་ཀྱི་ནང་འདུ་དགོས། འགྲོ་བ་མིའི་རིགས་ལ་ང་ཚོ་དགོས་མཁོ་གཉིས་ཡོད། ད་མདོར་བསྡུས་ན་དགོས་མཁོ་གཉིས་ཡོད། གཟུགས་པོ་གསོ་ཡག་གི་ང་ཚོ་ཁ་ལག་དགོས། བསམ་བློ་གསོ་ཡག་གི་རྒྱུག་ཤེས་ཅིག་དགོས། དེབ་ཟེར་ཡག་གི་བསམ་བློ་གི་རྒྱུག་ཤེས་ཅིག་ཡིན་དགོས་རེད་མ་རེད། བསམ་བློ་གི་རྒྱུག་ཤེས་ཅིག་ཡིན་པའི་ཁ་ཐུག་ལ། དེ་ཁྱོད་རང་གི་བསམ་བློ་ལ་ཕན་ནས་སོ་སོ་ལ་དགེ་བ་ཅིག་ཡིན་དགོས་མ་གཏོགས་ང་ཕན་ཐོགས་ཅིག་ཡ་མེད་ནས་དེབ་ཀློག་བསྡད་ན། དེ་ག་རེ་བྱེད་དགོས་རེད། རེད་བ། དེ་ཡིན་པ་སོང་ཙང་ཁྱོད་ཀྱི་རྒྱུད་ལ་ག་རེ་ཞིག་འབྱོར་ཟེར། ཁྱོད་རང་གི་བློ་ནས་ངོ་ག་རེ་འཕྲོད་སོང་། ད་དེ་ངས་བསམ་བློ་བཏང་པ་ཡིན་ན་དེབ་ཀློག་དགོས་པའི་རྒྱུ་མཚན་དེ་རེད་བསམ་འདུག་ད་དེབ་མང་པོ་ཀློག་དགོས་རེད་ན་བརྒྱ་ཆ་100་ཀློག་དགོས་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་བཙན་བྱོལ་དུ་སོང་གི་འདུག་མི་གཅིག་གི་ལོ་25་སླེབས་རག་བར་དུ་དེབ་200་ཡིན་ན་500་ཡིན་ན་དེ་ཀློག་ཡོད་ན། ཡིན་མིན་ཚད་ལྡན་ཅིག་གི་མི་སེར་ལ་བརྩི་གི་ཡོད་རེད་ཟེར་གོ་རེད། དེ་རེད། དེབ་ག་ཚད་མང་ང་ཀློག་ན་ཡག་པོ་ཡོད་རེད། དེ་ན་ད་ཁོ་རང་མ་ཐེ་སུ་ཡོད། ང་ཚོ་དེ་གི་ཨ་ནི་ཁ་པི་ཊ་ལི་ཛམ་མ་རྩ་རིང་ལུགས་ཀྱི་རྣམ་གཞག་དེའི་ཁྱིམ་པའི་ཁ་ཐུག་ལ་དེབ་གཅིག་སྐྱེ་ཡག་གི་ཆེད་དུ་དེབ་1500་ལྟ་ཡོད་རེད་གོ་ན། དེབ་1500་དེབ་གཅིག་སྐྱེ་དེ་ལ་ཁག་པོ་ཞིག་ཡོད་རེད། ང་ཚོ་རྩོམ་གཅིག་བྲིས་པ་ཡིན་ན་དེབ་ག་ཚད་ལྟ་ཤེས། ད་ལྟ་བར་དུ་ངས་ལ་རྩོམ་ཉམས་མེད་ཡོད་པ་བྲིས་ཡོང་བ་ད། དེ་ན། ད་སྤྱིར་བཏང་དེ་དང་འབྲེལ་བའི་རིག་གནས་གང་ལ་གང་འཚམ་ཞིག་གི་སྦྱངས་ཡོད་ཀྱི་མ་གཏོགས། དངོས་གནས་དྲང་གནས་ཡིན་ན་དེ་འདྲའི་ལྟ་ཡིན་ན། སོ་སོ་ངོ་ཚ་དགོས་ཡ་ཞིག་རེད། དེ་ཡིན་པ་སོང་ཙང་ ངས་ད་ལྟ་བཤད་ནང་བཞིན་རེད། ཤེས་ཡོན་ཟེར་ཡ་དེ། ཇི་ལྟར་ཉེས་པའི་བཤེས་ལ་ཉེས་གྱུར་པ། དེ་ལྟར་མཁས་པའི་ངག་ནི་བསྔགས་པར་འགྱུར་ཟེར་ཡ་དེ་ཡོད་རེད་ད། རིག་གནས་སྣ་ཚོགས་ཤིག་སྦྱངས་སྦྱངས་སྦྱངས་ན་ང་ཚོ་དོན་དག་དེ་ལེན་མ་ཐུབ་པ་དཀའ་ངལ་ཏན་ཏན་ཡོད་རེད། དེ་མ་ཐུབ་ན་དེ་ང་ཚོ་བསམ་བློ་གཏོང་དགོས་རེད། ཡིན་ན་ཞིབ་འཇུག་གི་བྱེད་པའི་ཁྱབ་ཁོངས་ལ་ཁྱོད་རང་གི་ཞིབ་འཇུག་བྱེད་ས་དེ་ཁ་ཕྱོགས་མ་ནོར་བའི་ཐོག་ནས་ངེས་པར་དུ་སྦྱང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་རེད་བསམ་གྱི་འདུག་ཨ། དེ་ནས་སྤྱིར་བཏང་གི་ད་དེ་རིང་གི་མཐོ་རིམ་སློབ་མ་གི་ང་ཚོ་རྣམ་པ་ཚོ་ཆ་ཚང་གི་དེབ་ཀློག་གི་ཡོད་རེད། དེ་མ་སོང་ཙང་དེབ་ཀློག་ཡ་ལ་ད་རྩ་བའི་དེབ་ཀློག་ཡ་ལ་ད་ག་རེ་ག་རེ་བྱས་ནས་དེབ་ཀློག་དགོས་རེད། རེད་བ། དེབ་ཅིག་ན་ཀློག་སྟངས་དེ་ག་རེ་རེད། ངས་ད་ལྟ་བཤད་ན་ནི། དེབ་ཀློག་ཟེར་ཡ་དེ་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་ལ་ཀློག་དགོས་རེད། རང་བྱུང་ཚན་རིག་གི་ཁྱབ་ཁོངས་ལ་ཀློག་དགོས་རེད། ངས་ད་ལྟ་གོང་ནས་བཤད་ན་དཔེ་མང་རྩ་བ་རིག་པ་འཆར་བའི་རྒྱུ་ཟེར་ཡ་དེ། གཅིག་བྱས་ན། འབྲེལ་བ་མེད་རྒྱུ་མང་པོ་ཞིག་ཀློག་བསྡད་ན་རིག་པ་ཆད་འགྲོ་གི་རེད། བསམ་བློ་ལ་ལ་ཤེས་ཀྱི་མ་རེད། གཅིག་བྱས་ན་དཔེ་ཆ་གཅིག་སོ་སོ་གི་ཧ་གོ་སོང་རྒྱུ་ཡང་དང་བསྐྱར་དུ་ཀློག་བསྡད་ན་དེ་ནོར་འཁྲུལ་རེད། དེ་ན་དགའ་བོ་ཡོད་རེད། དེབ་རྙིང་པ་དེ་ཚོ་ཡང་དང་བསྐྱར་དུ་ཀློག་ཡ་དེ་ང་ཚོ་གོམས་གཤིས་ཡོད་རེད། དེབ་རྙིང་པ་ཅིག་ཡང་དང་བསྐྱར་དུ་ཀློག་པ་ཡིན་ན། ད་སོ་སོ་ལ་འཚམ་པའི་དེབ་རྙིང་པ་ཅིག་ཡང་དང་བསྐྱར་དུ་ཀློག་པ་ཡིན་ན་དེ་ག་རེ་ཕན་ཐོགས་པོ་རེད་ན། གྲོགས་པོ་རྙིང་པ་ཅིག་ལ་ཐུག་པ་ནང་བཞིན། འཇིག་ར་བདེ་བོ་ཡོད་རེད། བསམ་བློ་ནང་ནས་རེད། ང་ཚོ་མིའི་རིགས་ཀྱི་ཤེས་ཡོན་ཟེར་དེ་ལ་ག་རེ་ཡོད་རེད་ན། གཅིག་ཁྱད་པར་བ་རེད། གཅིག་སྤྱིར་བཏང་བ་རེད། ཤེས་ཡོན་ཁྱད་པར་བ་དེ་སྦྱང་དགོས་ཀྱི་ཡོད་ན། ངས་ད་ལྟ་གོང་ནས་ཞུས། སྤྱི་ཚོགས་ཚན་རིག་དང་རང་བྱུང་ཚན་རིག་གཉིས་ཆ་གི་མིའི་གི་ཁྱབ་ཁོངས། མིའི་གི་ད་ལྟ་གི་བསམ་བློ་གི་རྒྱུ་ཤེས་དང་དངོས་པོ་གི་ཐོག་གི་མིའི་གི་དགོས་མཁོ་གཉིས་ཆ་གོང་དུ་མེད་ཅིག་ང་ཚོ་ཀློག་དགོས་ཀྱི་རེད། དེ་མ་གཏོགས་ད་དཔེར་ན་ཆ་བཞག་ན། སློབ་གྲྭ་ཆེན་མོ་ནས་ཡང་དེབ་གཅིག་ཀློག་རེད་བ། ཡང་ན་མི་གཅིག་གིས་བཤད་རྒྱུ་ཀློག་སློབ་འབྲིང་ནས་ཡང་དེབ་གཅིག་ཀློག་ཡང་མི་གཅིག་གིས་བཤད་རྒྱུ་ཀློག་སློབ་ཆུང་ནས་ཡང་དེབ་ཀློག་ཡང་མི་གཅིག་གིས་བཤད་རྒྱུ་ཀློག་བསྡད་ན། ངས་ཁྱེད་ཚོ་དཔེ་མཚོན་ཅིག་བྱ། དེབ་ཀློག་ནས་ཁ་ཐུག་ལ་བློ་ཁོག་དགོས་གི་ད། མིའི་རིགས་ཀྱི་རྣམ་དཔྱོད་ཟེར་ཡ་དེ་གནམ་ནས་ཟགས་རྒྱུ་ར་མ་རེད། རེད་མ་རེད། དེ་ན་ང་ཚོ་འདི་ཡོད་པ་ད་ལྟ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་ཅིག་ཡོད་རེད། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མེད་པའི། ཆོས་ཉིད་བདེན་པ་བདེན་པས་གྲོལ་བར་འགྱུར་ཟེར་ཞུ་ར། དེའི་སྒང་གི་ཚིག་ཅིག་ངས་དྲན་བྱུང་། ད་དོན་དག་དེ་ག་རེ་ཟེར་ན། དེབ་ཀློག་ཡ་དེ་སོ་སོ་གི་རྒྱུད་ལ་རྟོགས་པ་ཅིག་སྐྱེ་ཡ་གི་ཆེད་དུ་མ་གཏོགས། སོ་སོ་གི་གོ་རྟོགས་གཅིག་ཡར་མ་ཟིན་པའི་ཐོག་ནས་དེབ་ཀློག་ནས་ག་རེ་བྱེད་དགོས། རེད་བ། སོ་སོ་གི་དགོས་མཁོ་དང་སོ་སོ་གི་བསམ་བློ་ལ་འཚམ་པའི་དེབ་ཀློག་དགོས་མ་གཏོགས། གྲོད་ཁོག་རྒྱགས་པའི་སྒང་ལ་ཁ་ལག་ཟ་དགོས་ཡ་དེ་ཡོད་མ་རེད། མ་རེད། ད་ག་ནང་བཞིན་གྱི་ཞིག་ནས། ཁ་ལག་ཟ་ནི་སྒང་ལ་ཁྱེད་ནམ་རྒྱུན་རྩམ་པ་གཅིག་པུ་ཟ་བསྡད་པ་ཡིན་ན། ཁོའི་འདོད་པ་ཚིམ་གྱི་ཡོད་ན་མིའི་གི་བསམ་བློ་ལ་དེ་འདྲ་མ་རེད། བསམ་བློ་ལ་དགོས་མཁོ་སྣ་ཚོགས་ཤིག་ཡོད་རེད། དེ་འདྲ་སོང་ཙང་དེབ་ཟེར་ཡ་འདི་ཀློག་པའི་ཁ་ཐུག་ལ་དེབ་ཁ་ཤས་ཤིག་ཀློག་ལ་གོ་གི་མ་རེད། ང་ཚོ་ཡིན་ན་གེ་སར་གྱི་སྒྲུང་འདྲ། རེད་བ། བོད་ལ་ཆ་བཞག་ན་གཞོན་ནུ་ཞུགས་པའི་ཞབས་ཀྱུ་འདྲ། ལྟད་མོ་ཞིག་ལ་ལྟ་ཟེར་ན་ད་ང་ཚོ་གི་ད་ལྟ་ཐང་སན་བླ་མ་གི་སྐུ་སྒྲུང་འདྲ། རྒྱ་གར་གྱི་ནཱ་ཊ་འདྲ། བུ་གུ་ཚོ་གི་རང་བཞིན་གྱི་ཁོ་རང་ལ་ཅིག་ཅིག་མ་ལབ་ན་ཁོ་རང་གི་ནང་ལ་སྤྲོ་སྣང་གི་འཛུལ་འགྲོ་ཡ་ཅིག་ཡོད་རེད། དེ་ཚོ་ཀློག་བསྡད་ན་ཅིག་བྱས་ན། མི་ཚེ་འཕྲོ་བརླག་ལ་བཏང་ན་གེ་སར་ཤོག་སྒྲུང་ལ་བལྟས་ལ་ཡོད། ད་ཅིག་བྱས་ན་དེ་ཚོ་རིགས་དེ་ཀློག་བསྡད་ན་ཅིག་བྱས་ན་མི་ཚེ་འཕྲོ་བརླག་ཡིན་སྲིད་ཀྱི་རེད། དེབ་ག་རེ་བྱས་ནས་ཀློག་དགོས་ན་སོ་སོ་གི་ཐོག་ནས་ག་རེ་ཚང་གི་མི་འདུག་རེད་བ། སོ་སོ་གི་མིའི་རིགས་ཀྱི་ཁྱེད་འཇིག་རྟེན་གྱི་གནས་ལུགས་ག་རེ་ངོས་ཟིན་གྱི་མི་འདུག་ག་རེ་ངོས་མ་ཟིན་པ་དེའི་ཕྱོགས་ཀྱི་དེབ་ཀློག་དགོས་ད། ཁྱོད་ལ་ངོ་མ་འཕྲོད་ཀྱི་ཁྱོད་གསལ་བོ་མེད་ཀྱི་ད་དེ་ཀློག་དགོས་མ་གཏོགས་ཁྱོད་ངོ་འཕྲོད་རྒྱུ་གི་དེབ་ཅིག་ཡང་དང་བསྐྱར་དུ་ཀློག་ད་ན། ཆོས་ཡིན་ན། གཟུངས་སྔགས་བསགས་པ་ཡིན་ན་ཐེངས་མ་སྟོང་ཚིག་ཁྲི་ཚིག་འབུམ་ཚིག་བསགས་པ་ཡིན་ན་ཕན་ཡོན་ཡོད་ཀྱི་མ་གཏོགས། བསམ་བློ་གཅིག་ནས་ངོ་འཕྲོད་སོང་རྒྱུ་གཅིག་ཡང་དང་བསྐྱར་དུ་ཀློག་ད་ན་ཆོ་གཅིག་ཡ་ཡོད་མ་རེད། དེ་ཚོའི་ཐོག་ལ་ད། ཨོ་དེ་མི་ཆ་རེད། རྣམ་པ་ཚོ་གི་དེབ་ཀློག་པའི་ཁ་ནས་གལ་ཆེ་ཤོས་དེ་སོ་སོ་ངོ་འཕྲོད་སོང་མི་ཚེ་ཀློག་དགོས་མ་རེད། དེ་རིགས་གཅིག་རེད་བསམ་གི། གཉིས་ནས་དེབ་ཅིག་ཀློག་པའི་ཁ་ཐུག་ལ། ད་ངས་རྣམ་པ་ཚོ་ཞུ་ཆོག་དེབ་ཆ་ཚང་ཀློག་གི་ཡིན་པ། ཡིན་ན་དེའི་ནང་ནས་སོ་སོ་དགོས་ཡ་དེ་ཀློག་གི་ཡིན་པ། དེབ་ཅིག་ཀློག་ན་ད་དང་པོ། ད་ངས་ད་ལྟ་བཤད་ན་ང་ཚོ་གི་དགོས་མཁོ་ལྟར་དེབ་ཅིག་ཀློག་ན་དང་པོ་དེ་རྩོམ་པ་པོ་སུ་རེད་ཤག་དུས་རབས་ནམ་ལ་པར་སྐྲུན་བྱེད་རྒྱུ་རེད་ཤག་ཉུང་མཐར་ཨ་ནི་དེབ་དེ་གི་གླེང་བརྗོད་དང་མཇུག་བྱང་གཉིས་ཆ་སྔོན་ལ་ཀློག་ཨ་ནི་གཞི་ནས་ད་དེབ་དེ་གི་ནང་དོན་ཀློག་ཡ། ད་ལོ་རྒྱུས་རིག་པ་ར་དེ་ཚོ་གི་དེབ་ཀློག་པ་ཡིན་ན་དེབ་ཁོ་རང་ཀློག་ནས་བསྡད་ནས་བཤད་ན་ཆོ་ཡོད་མ་རེད། རྒྱབ་ལོགས་ཁ་ཅིག་རྒྱུ་ཆ་ག་རེ་ག་རེ་དྲངས་ཤག་རེད་བ། རྒྱུ་ཆ་དེའི་ནང་ལ་ཁྱོད་རང་གི་སྔོན་མ་མྱོང་རྒྱུ་ག་རེ་ག་རེ་འདུག་དཔེ་མཛོད་ཁང་ནང་ཡོད་རྒྱུ་གི་དེབ་གཅིག་པོ་རེད་འདུག་ཨ་རིའི་གི་གསང་བ་བྱས་ནས་ཉར་ད་ཡོད་རྒྱུ། ཨེ་ལན་གི་གསང་བ་བྱས་ནས་ཉར་ད་ཡོད་རྒྱུ། ང་ཚོ་དེ་ལ་དེབ་དང་ཡིག་ཚགས་ཟེར་དགོས་ར། གཙོ་བོ་གི་ལོ་རྒྱུས་ཀློག་དགོས་ན་ཡིག་ཚགས་ག་རེ་ག་རེ་བེད་སྤྱོད་བཏང་ཤག་ང་ཡང་དེ་ཀློག་དགོས་ཡོད། ཡིག་ཚགས་དམིགས་བསལ་བ་ཅིག་མེད་པ་ཡིན་ན། ད་ལྟ་ཁྱོད་ཀྱི་དེབ་དེ་དེ་ན་ད་བོད་ཀྱི་ལོ་རྒྱུས་ཅིག་ཡ་ད་ཤོག་ཤ་ག་པའི་སྲིད་དོན་རྒྱལ་རབས། བོད་ཀྱི་ལོ་རྒྱུས་རགས་རིམ་དབྱེ་ཐང་རེད་བ། ད་དཔེར་ན་རྒྱལ་མོ་འབྲུག་པ་གི་ཅིག་ཡོད་གི་བོད་ཀྱི་ལོ་རྒྱུས། ད་བཙན་བྱོལ་ནང་ན་ང་ཚོ་མང་པོ་ཅིག་ནམ་རྒྱུན་སོ་སོ་གི་ལྟ་བསྡད་རྒྱུ་དེ་འདྲ་ཞིག་ཡིན་པ་ཡིན་ན་ད་དེབ་ཅིག་ཞེ་དྲག་ཀློག་དགོས་ཀྱི་མ་རེད་དམ། དཔེར་ན་ཁྱེད་དེབ་ཚོ་ངོ་མ་ཆ་ཚང་ཀློག་ཚར། དཔྱད་གཞིའི་རྒྱུ་ཆ་ཅིག་ས་རེད་ཁ། ཨོ་ད་དཔེར་ན་ཚེ་རིང་ཤཱཀྱ་གི་དེབ་ཅིག་བཤད་རྒྱུ་གི་ཨ་ནི་གངས་ལྗོངས་ཀྱི་སྒྲིག་འདྲ་བོ་ཅིག་ཡིན་ན། དེབ་དེ་ངེས་པར་དུ་ཀློག་དགོས་རེད། དེབ་དེ་ག་རེ་བྱས་ནས་ཀློག་དགོས་རེད་ན། ར་ཤི་ཡ་གི་གསང་བའི་ཡིག་ཆ་བེད་སྤྱོད་བཏང་ཡོད། དེ་སུ་ལ་རག་པའི་བར་དུ་ན་གཏན་འཇགས་ནང་བཞིན་མཐོ་རིམ་སློབ་གྲྭ་ནས། དམིགས་བསལ་གྱི་སློབ་གྲྭ་དེ་ཚོ་གི་སློབ་མ་ཡིན་རྒྱུ། སློབ་གྲྭ་དེ་ཚོ་གི་དཔེ་མཛོད་ཁང་གི་གསང་བའི་ཨང་གྲངས་ཡོད་རྒྱུ། ཡིག་ཚགས་དེ་དེ་གི་མ་ཤེས་ས་མི་ཆོག་རེད་བ། ཡང་ན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་མི་སྣ་གནད་འགག་ཅན་པ་གི་དེ་འདྲའི་གི་ཁོ་རང་གི་རྒྱབ་སྐྱོར་བྱེད་རྒྱུ། ང་ཚོ་ལྟ་མ་ཡིན། ཨོ་དེ་འདྲ་ཡིན་ན་ཨ་ནི་དེབ་དེ་ཀློག་ན་ཁྱོད་ལོ་རྒྱུས་ཤིག་མི་སྐྱོན་མ་གཏོགས་ཁྱེད་བོད་ཀྱི་ལོ་རྒྱུས་ཀློག་མཁན་ཡིན་ཏེ། སྔོན་མ་ཀློག་ཚར་རྒྱུ་དགོས། ཁྱེད་ནི་ད་མཐའ་མཇུག་དེ་ག་རེ་ན་ཁྱོད་རང་ཁོ་དང་ཁྱོད་རང་གཉིས་ཆ་གི་བཤད་པ་དང་ཕྱོགས་མ་འདྲ་བར་མ་གཏོགས་ནང་གི་རྒྱུ་ཆ་གཅིག་མི་སྲིད་ཡོད་མ་རེད། དེ་ཡིན་ན་ལོ་འདི་ཞེ་དྲག་ཞེ་དྲག་ཆོ་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་དེ་ན་ལོ་རྒྱུས་ཀྱི་ཀློག་པའི་སྐབས་དེ་ལ་གཙོ་བོ་དེ་རྒྱབ་ལོགས་ཀྱི་དཔྱད་གཞིའི་རྒྱུ་ཆ་དེ་ག་རེ་བེད་སྤྱོད་བཏང་ཤག་ཀློག་ཚར་བའི་རྗེས་ནས། དེབ་ཀྱི་ཀློག་ཚར་བའི་རྗེས་ནས་དེ་ན་ག་རེ་བྱེད་དགོས་ན། ད་ང་རང་ངོས་ནས་དེ་ཤེས་ཡོད། ཡང་བསྐྱར་གླེང་བརྗོད་དང་མཇུག་བྱང་གཉིས་ཆ་ཡང་བསྐྱར་ཀློག་གི་ཡོད། ད་ནོ་ཝེལ་ཀློག་ན་དེ་བྱེད་དགོས་མ་རེད། བརྩམས་སྒྲུང་ཀློག་ན། འཇིག་བརྩམས་སྒྲུང་དེ་དེ་མི་གི་ད་ཡིན་ན་བརྩམས་སྒྲུང་མ་ཀློག་ལ་གོ་མ། བརྩམས་སྒྲུང་ངེས་པར་དུ་ཀློག་དགོས། མི་གི་རིག་རྩལ་ཡར་སྐྱེད་འགྲོ། རེད་མ་རེད། མི་གི་བསམ་བློ་གི་རྒྱུ་རྐྱེན་མ་ཀློག་ལབ་ན་ཀློག་གི་རེད་ད། རེད་མ་རེད། གཞས་ང་ཚོ་ཉན་ལ་གོ་མི་འདུག་གཞས་ང་ཚོ་རྩོམ་རིག་ལ་ཡིག་རྩིས་ཀྱི་ཆ་ལག་ཅིག་རེད། མ་ཉན་ལབ་ན་ལ་ཉན་དགོས་རེད་ད། དེའི་ནང་བཞིན་གྱི་དེ་སྐོར་དུ་མ་ཀློག་ལབ་ན་ཀློག་གི་རེད། ང་ཚོ་ཕྲན་ནང་ནས་ཐག་རིང་པོ་ཅིག་ག་འགྲོ་མི་གང་ལ་མི་སྒེར་ལ་ད་ཚོད་ཅིག་དེབ་ཟིན་ན་རེད། ད་གང་ལྟར་ཉི་མ་གང་ཡག་གི་དེ་འདྲ་ཡོད་རེད། དེ་འདྲའི་ཁ་ཤས་ཀྱི་ཀློག་འགྲོ་ན་སྐྱིད་པོ་ཡོད་རེད། གཉིད་ཁུག་ཁ་འདྲ་མོ་རེ་ཞིག་ཀློག་ཡག་གི་ཡོད་རེད་བ། ཡིན་ནའང་དམིགས་ཡུལ་གཅིག་གི་ཆེད་དུ་དེབ་ཀློག་ཡ་དེ་ངས་ག་འདྲ་བཤད་ན། དེབ་ནང་ན་འཛུལ་བསྡད་ཡ་མ་རེད། དེབ་ནང་ནས་སོ་སོ་ཡར་ལངས་ཡ་རེད། དེ་ནས་དེབ་དེ་ཀློག་པའི་ཁ་ཐུག་ལ་ངས་ད་ལྟ་བཤད་ཡ་རེད། དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་བ། སོ་སོ་ག་རེ་དགོས་མ་ངེས་ཟིན་པ་དེ་གི་ཐོག་ནས་དེབ་ཀློག་དགོས་མ་གཏོགས། སོ་སོ་ལ་དགོས་ཡ་མེད་རྒྱུ་འབྲེལ་བ་མེད་རྒྱུ་ཀློག་བསྡད་པ་ཡིན་ན་ཀློག་ནས་ཚར་ཡ་ཞིག་གང་ཡོད་མ་རེད། ད་ངས་ད་ལྟ་གང་བཤད་ན་དཔེ་མང་ལྟ་བ་རིག་པ་འཆལ་པའི་རྒྱུ་ཟེར་ཡ་དེ། གཅིག་ནི་དེབ་མང་པོ་ལྟ་ན་རིག་པ་འཆལ་རྒྱུ། གཅིག་གཅིག་ནི་དེབ་གཅིག་ལ་ཐེངས་མ་100་200་ལྟ་ན། རྒྱ་ནག་དམར་ཤོག་ཚོགས་པ་གི་འོག་ན་རྒྱ་ནག་གི་འགྲེལ་ལོག་རྒྱག་རྒྱུ་མ་ཤེས་དེབ་ཡོད་མ་རེད། དེ་ཐེངས་མ་100་ལྟ་ན་ཨིན་ཇི་ཚིག་བཤད་ན་བྷྲེན་ཝ་ཤིང་ད་ཕན་ཐོགས་མ་རེད། སྒོ་གཞན་པ་ཅིག་ཤེས་དགོས། ད་འདི་གསུངས་པ་ནང་བཞིན་ཡིག་ཁུངས་གཞན་པ་ཅིག་ནས་ང་ཚོ་འཛམ་བུ་གླིང་ལ་ལྟ་དགོས། ངོ་མ་འཇར་མན་གྱི་ནཱ་ཛི་གི་སྐབས་ལ་ཞི་ཐི་ལི་གི་དེབ་ཅིག་བསྒྱུར་གྱི་ཡོད་རེད། ཝོ་ད་ཕན་ཚིག་ལ་ཡིན་པ་ཡིན་མིན་བཤད་ན། རེད་བ། ངས་ད་འོ་ད་གི་རེ་ཞུ་མི་ན་དེ་འདྲ་ཞིག་ཡིན། འོ་ད་དེབ་དེ་གཅིག་པོ་ཀློག་བསྡད་ན་དེ་མ་ཤེས་གཞན་པ་ཁ་ལག་ཆགས། ང་ཚོ་གི་ཁྱབ་ཁོངས་ནས་ད་ཆོས་ལུགས་ཆོས་བརྒྱུད་ཁ་ཤས་ཟིག་གི་སོ་སོ་གི་གྲུབ་མཐའ་གི་ཁྱབ་ཁོངས་དེ་མ་ཤེས་ཀློག་མ་བཅུག་ཆོས་བརྒྱུད་ཁ་ཤས་ཟིག་གི་ངའི་གྲུབ་མཐའ་གི་ཁྱབ་ཁོངས་དེ་མ་ཤེས་ཀློག་མ་བཅུག་པ་ཡིན་ན་ད་ཡར་རྒྱས་འགྲོ་ཡག་གི་ཡོད་མ་རེད། རེད་མ་རེད། དེ་ལྟ་བ་མི་དགོས་ལ་གོ་མ་ལངས་ཕྱོགས་མ་ཟིན་ལ་གོ་མ་ད་རིག་གནས་འཕེལ་ཡག་གི་ཆེད་དུ། བརྒྱ་ཆ་100་གི་དེ་གཅིག་ཡོད་མ་རེད་བསམ་གྱི་རེད་བ། དེ་གཅིག་རེད། དེ་ནས་དེབ་གཅིག་ཀློག་པའི་ཁ་ཐུག་ལ། དེབ་ཟེར་ཡ་དེ་ཀློག་པ་དེ་ཁྲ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 ་ཀློག་ཡ་དེ་ཙམ་ཟིག་ལ་ཞེ་དྲག་ཡིན་གྱི་མ་རེད། གལ་ཆེ་ཤོས་དེ། དེབ་དེའི་ནང་གི་གནད་འགག་ཆེ་ཤོས། ཡང་ན་ཚིག་སྙན་ཤོས་དེ་ཚོ་ཟིན་བྲིས་རྒྱབ། རེད་མ་རེད། ཟིན་བྲིས་མ་བརྒྱབ་པ་ཅིག་ཡིན་ན་ད། ཟིན་བྲིས་རྒྱབ་རྒྱབ་ནས་ཡང་ཞེ་དྲག་ཆོ་ཡོད་མེད་དེ་གནས་ཚུལ་ལོགས་པ་རེད་བ། ཡིན་ན་སྤྱིར་བཏང་གི་ཆ་ནས་མི་ལ་ཟིན་བྲིས་རྒྱབ་ཡ་གོམས་གཤིས་དགོས་དགོས་རེད། ཟིན་བྲིས་མ་བརྒྱབ་པ་དེ་ལོག་ན་ཞེ་དྲག་ཆོ་ཡོད་མ་རེད། ད་ཟིན་བྲིས་རྒྱབ་པའི་ཁ་ཐུག་ལ། དེ་རིང་གི་དུས་འཁོར་དབང་ཆེན་ཞུས་ནས་གི་མི་དེ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཤེས་ཡོན་གི་ད་ཆོས་རེད་ལབ་ན་ཆོས་རེད། ཡང་ན་ཤེས་ཡོན་གི་སློབ་ཁྲིད་དང་ང་ཚོ་རིག་གནས་ཀྱི་ཆོས་རེད་ལབ་ན། ད་དུས་འཁོར་གྱི་བྱུང་སྟངས་དང་དུས་འཁོར་གྱི་འགྲེལ་བཤད་དང་ད་གསང་སྔགས་དེ་ད་ང་ཚོ་སྒྲུབ་དེ་སྒྲུབ་པ་ཉམས་ལེན་བྱེད་སྟངས་ཀྱི་དེ་ཐོག་ན་རིགས་ལམ་གཅིག་གི་ཐོག་ན། རེད་བ། ཤེས་རིག་ཅིག་གི་ཐོག་ལ་མར་ཁྲིད་གི་ནོ། ང་ཚོ་ངོས་ནས་སེང་གེའི་རྒྱལ་པོའི་ཡིག་ག་ཚད་ཡོད། དེ་རིང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་གནང་རྒྱུ་དེ་སེང་གེའི་རྒྱལ་པོའི་ཡིག་ག་ཚད་ཡོད། ལག་པ་ཅིག་བཀྱག་ཡ་ཡ། ཨ་ནི་བཀའ་འགྱུར་གྱི་རིགས་ལམ་འདི་ན། སེང་གེའི་རྒྱལ་པོའི་ཁ་ཐུག་ལ། སྙིང་པོ་མདོ་གཅིག་གི་སེང་གེའི་རྒྱལ་པོ་ཡོད། མཚོན་ཤིང་མཚོན་ཆ་ཡོད་ས་ཁ་ཤས་ཅིག་གི་སེང་གེའི་རྒྱལ་པོ་ཡོད། དེ་གཅིག་གལ་ཆེན་པོ་རེད། སེང་གེའི་རྒྱལ་པོའི་ཁ་ཐུག་ལ་རྣམ་གྲངས་ག་འདྲ་ཅིག་ཡིན་གི་ཡོད། ང་ཚོ་མི་གི་གཅིག་ནས་སེང་གེ་ཟེར་ཡ་གི་རྒྱལ་པོ་ད་ལྟ་བསྟན་འགྲོ་ཡོད་མ། ད་ལྟ་རྒན་ལོ་རྒྱུས་བ་ཚང་མ་ཡོད། ཨ་ནི་ད་ལྟ་ཉན་ཐོས་བླ་མ་ཚོ་ཕར་ཉིན་གུང་དུ་བཅར་སོང་སྟེ། ཨིན་ཇི་གི་མོ་གཅིག་ཕེབས་ནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དེ་ང་ཚོ་ནས་ཉན་གི་འདུག་བ། ངས་ད་ལྟ་ནས་ང་ལ་མོ་སེང་གེ་རྒྱབ་ཡ་ལ་སྙིང་གི་ཁ་དོག་གསུམ། སེར་པོ་དམར་པོ་ལྗང་ཁུ་གསུམ་རྟགས་རྒྱབ་ཐུབ་བ། ཡིན་ན་སེང་གེ་རྒྱབ་ཟེར་ཡ་དེ་ག་རེ་ན། ནང་དོན་རྡོག་རྡོག་སོ་སོ་ལ་གང་འཚམ་པ་དེ་སེང་གེ་རྒྱབ་མ་རེད། གང་གསུངས་པ་ཆ་ཚང་སེང་གེ་རྒྱབ་ནི་ག་རེ་རེད་མ་རེད། ཨོ་ད་སོ་སོ་དགོས་ཡ་དེ་ལ་རྣམ་གྲངས་ཡིན། ཐ་སྙད་ཀྱི་ཐོག་ནས་སོ་སོ་གསར་བ་ཅིག་ཤེས་ན། ཐ་སྙད་ཀྱི་འགྲེལ་སོང་གི་ཐོག་ནས་གསར་བ་ཅིག་ཤེས་དགོས་ན། ཡང་ན་སྟོང་ཉིད་ཟེར་ཡ་འདྲ་དང་གསལ་སྟོང་ཟེར་ཡ་འདྲ་དང་ད་བོད་ཀྱི་ཚིག་དེ་རིགས་ལ་ཡང་ན་སྐྱབས་མགོན་རིན་པོ་ཆེ་ག་རེ་དབུ་མ་ཟེར་ཡ་འདྲ་དང་ཚིག་དེ་ཚོ་ལ་ག་རེ་ག་རེ་བེད་སྤྱོད་གཏང་དགོས། དེ་ན་རྒྱལ་རབས་ཅིག་ཁྲིད་པའི་ཁ་ཐུག་འདྲ་བོ་ཡིན་ན་ཡང་རྒྱལ་རབས་དེ་ལ་བཙན་པོ་ལབ་ཡ། རྒྱལ་པོ་ལབ་ཡ། དབང་མཛད་ལབ་ཡ། རེད་བ། ད་ང་ཚོ་ཚིག་མང་པོ་ཞིག་ཡོད་རེད། དེ་དོན་གཅིག་རེད། མིང་གི་རྣམ་གྲངས་རེད། རེད་བ། དེ་ཚོ་ཡིན་ན་དེ་རིགས་གཅིག་ཡིན། དེའི་ནང་ནས་ཐ་སྙད་དེའི་ནང་གི་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། དེའི་ནང་ནས་ཁྱོད་རང་གིས་ག་རེ་རྟོགས་པ། དེ་ཕྱོགས་གཅིག་ལ། སེང་གེ་རྒྱབ་པའི་ཁ་ཐུག་ལ་ཕར་ཕྱོགས་ཀྱི་བཤད་རྒྱུ་མ་ཡིན་པའི། སོ་སོ་གི་ག་རེ་ཁ་ཐུག་དེ་ལ་སེམས་ལ་ག་རེ་ཤར་སོང་དེ་སེང་གེ་རྒྱབ་དགོས་ད། དེ་ངོ་ནས་ཕན་ཐོགས་རེད། སོ་སོ་གི་བསམ་ཚུལ་གཅིག་ཡང་མ་བརྗོད། ཕར་ཕྱོགས་ཀྱི་ངེད་ཀྱི་བཤད་བཤད་རྒྱུ་གཅིག་པུ་བྲིས་བསྡད་པ་ཡིན་ན། དེ་མི་གཞན་སེང་གེ་རྒྱལ་པོ་མང་པོ་རྒྱབ་ནང་ནས། རྡོག་རྡོག་རེད་བ། མང་པོ་ཞེ་པོ་རྒྱབ་ཟེར་ན་ཁྱོད་ཆོས་འགྲོ་གི་རེད། ད་ལྟ་ཡིན་ན་ད་ང་ཚོ་དུས་རབས་21པ་འདི་ད་ཤེས་ཡོན་གྱི་ག་རེ་ཟེར་དགོས་ན་ད། ད་ཤེས་ཡོན་རྒྱ་ཆེན་པོ་ཞེ་པོ་ཆགས་ཚར་རེད། ད་གང་ལྟར་ད་གོ་སྐབས་ཅིག་བྱས་ན་ནི་འདྲ་མི་འདྲ་ཡོང་གི་ཡོད་རེད། ད་དེ་ཡིན་པ་སོང་ཙང་ཨ་ནི་ད་ཁྱི་སེང་གེ་རྒྱབ་ནི་རེད། རྒྱབ་ཚུལ་ཅིག་གི་ཡོད་མ་རེད། ད་ཁྱོད་ལ་དགོས་ཡ། རེད་བ། སོ་སོ་གི་མགོ་ལ་འཚམ་ཤེས། འོ་ད་དེ་འདྲའི་གི་སེང་གེ་རྒྱབ་དགོས་རེད། དེ་གཅིག་རེད། སེང་གེ་རྒྱབ་ནས་ཅི་མ་ར་དགོས་ཡ། དེ་ནི་ངས་ད་ལྟ་བཤད་ན་རེད། དེ་ལོག་ནས་གང་ལ། ཤེས་ཡོན་ཟེར་ཡ་དེ་ག་ཚད་རེད་ཟེར་ན། ཤེས་ཡོན་གྱི་རིགས་ལ་བཞི་དེ་ན་ད་གཉིས་དང་། གཅིག་འཇིག་རྟེན་གྱི་ཆ་ངེས་ཀྱི་བདེན་གཉིས། རེད་བ། ཆ་ངེས་ཁོ་རང་ག་རེ་ཡིན་མིན་འདི་རེད། གཅིག་ཆ་ངེས་དེ་ལ་ཆ་ངེས་དེ་གི་མིང་འཛིན་པ་གི་ཐ་སྙད་ཅིག་ཡོད་རེད། ཐ་སྙད་དེ་དག་ཚད་མས་གྲུབ་ཡོད་ན་རེད་མེད་ན་རེད། ཐ་སྙད་ཅིག་གིས་འཇིག་རྟེན་གྱི་ཆ་ངེས་དེ་གཏན་འཁེལ་བྱེད་དགོས་གོ་རེད། དེ་ཡིན་པ་སོང་ཙང་གཅིག་ནི་ཆ་ངེས་ཀྱི་རང་བཞིན་དང་དེ་ཉིད་དེ་ག་རེ་རེད། དེ་ལ་འགྲེལ་བཤད་རྒྱག་སྟངས་ག་རེ་དགོས། གཅིག་ནི་དེ་ང་ཚོ་གསལ་བོ་བཟོ་དགོས། དོན་དག་གཉིས་པ་དེ་ཆ་ངེས་དེ་ལ་བཏགས་པ་གི་ཐ་སྙད་དེ་ག་རེ་རེད། དེ་གཉིས་ངེས་པར་དུ་ཤེས་དགོས། ང་ཚོ་རིག་གནས་པ་ལ་གཅིག་བྱས་ན་ཐ་སྙད་རིག་གནས་པ་ལབ་དགོས་རེད་བ། ང་ཚོ་ཐ་སྙད་ཀྱི་ཁྱབ་ཁོངས་ཤིག་རེད་བ། རིག་གནས་ཟེར་ནས་སྦྱང་ཡ་ནི། དེ་མ་སོང་ཙང་ཐ་སྙད་ཀྱི་དོན་དག་ཅིག་ནི་འཇིག་རྟེན་གྱི་ཆ་ངེས་ཅིག་ག་ང་ཚོ་མིང་ཅིག་བཏགས་ཡོད་རེད། ཐ་སྙད་དེ་གསལ་བོ་སྦྱང་། ང་ཚོ་མི་ཡི་ས་རིག་གནས་པ་དང་ཐ་སྙད་པ་དང་ཡིན་ན་འཇིག་རྟེན་གྱི་ཤེས་བྱ་ཆ་ཚང་ཐ་སྙད་ཀྱི་བྲིས་རྒྱུ་མ་རེད་ད། རི་མོ་གི་བྲིས་ཐུབ་ཀྱི་ཡོད་རེད། ད་དེང་སང་འགྲོ་ཁོམ་ན་ཞིག་བཟོ་དགོས་རེད། གློག་བརྙན་བསྟན་གྱི་ཡོད་རེད། རེད་མ་རེད། ཡིན་གཅིག་མིན་གཉིས་ཐ་སྙད་ཀྱི་བྲིས་རྒྱུ་མ་རེད། གཟུགས་ཀྱི་ཐོག་ནས་རེད་ད་རེད། ད་དེང་སང་ང་ཚོ་གཅིག་བཤད་ཡོད་ན་བོ་ཌི་ལེང་གུ་ཨེ་ཇི་ལབ་དགོས་བ། ད་རྣམ་འགྱུར་གྱི་ཐོག་ནས་རེད་གོ་བརྡ་འཕྲོད་འགྲོ་དགོས་རེད། ཡིན་ན་འཇིག་རྟེན་གྱི་བརྡ་ཅིག་བཤད་དགོས་ན་ད་ནང་བཞིན་ང་ཚོ་ཐ་སྙད་ཟེར་ཡ་དེ། ད་ང་ཚོ་མིའི་རིགས་ཀྱི་དཀའ་ངལ་འདི་ནི་འདི་འདྲ་ཞིག་རེད་བསམ་གྱི་འདུག་ར། དེབ་ཅིག་ཀློག་པའི་ཁ་ཐུག་ལ་སོ་སོ་གི་བསམ་ཚུལ་ཤེས་ཟིན་ནས་ཀྱི་ཕར་ཕྱོགས་ཀྱི་དེབ་ཀློག་བསྡད་པ་ཡིན་ན་ཞེ་དྲག་ཆོ་ཡོད་མ་རེད། དེབ་ཀློག་པ་དེ་ཕར་ཕྱོགས་ཀྱི་བསམ་ཚུལ་དེ་གོ་གི་འདུག་མི་འདུག་ལྟ་དགོས་ཡ་དེ། ཕར་ཕྱོགས་ཀྱི་བསམ་ཚུལ་དེ་ཤེས་ཀྱི་འདུག་མི་འདུག་དེ་རེད། ཕར་ཕྱོགས་ཀྱི་བསམ་ཚུལ་ཡང་དག་པ་ཞིག་ཤེས་སོང་ན། ཨ་ནི་ཁྱོད་གཞི་ནས་ཕན་ཐོགས་མ་ཤེས། དེབ་ཀློག་པའི་ཀུན་སློང་ཁོ་རང་སོ་སོ་གི་ལྟ་བ་གཅིག་པུ་ཡར་རྒྱས་བཏང་ཡ་གི་བྱེད། ཕར་ཕྱོགས་ལ་དགག་པ་རྒྱབ་ཡ་གཅིག་པུ་བྱེད་དེ་རིང་ན་ཕར་ཕྱོགས་ཀྱི་ནང་ནས་བསམ་ཚུལ་ཡག་པ་དེ་ལེན་ཐུབ་ཀྱི་མི་འདུག་དེབ་ཀློག་ཡ་གི་དམིགས་ཡུལ་དེ་ག་རེ་ན་སོ་སོ་ལ་བསྒྱུར་བཅོས་གཏང་ཡ་དེ་དང་། བསྒྱུར་བཅོས་ནང་དུ་སོ་སོ་གི་མ་ཤེས་པ་ཅིག་ཁ་གསབ་བྱེད་ཡ་དེ་གི་ཆེད་དུ་མ་གཏོགས། སོ་སོ་གི་ཐེབས་ཆག་ཅིག་ཤེས་ཀྱི་ཡོད་པ་དེ་གཅིག་པུ་གང་ལ་ལྷན་པ་རྒྱབ་ཡ་ངེས་མ་རེད། ད་ངས་ནི་མིང་མ་ལབ་པའི་ཐོག་ནས་ངས་མི་ཤེས་ཀྱི་བཤད། སྔོན་མ་ང་ཚོ་དུ་བ་ལ་སློབ་སྦྱོང་ཡོད་རིགས་བུ་མོ་ཞིག་ཡོད་རེད། ཡག་པོ་ཡོད་རེད། རྒན་འཇམ་དབྱངས་ནོར་བུ་གི་དེབ་དེ་ད་རྩོམ་དེ་ཀློག་གི་མེད་ས། ལ་ལ་ཡིན་དེ་དེ་ཀློག་ན་ཞེད་སྣང་ཚ་པོ་ཞིག་འདུག་ག་རེ་ཅི་ཞེད་སྣང་འདུག་ལ་ཅི་སོ་སོ་གི་བསམ་ཚུལ་མེད་པ་བཟོ་བྱས་པ་འདུག་ས། ད་དེབ་ཀློག་ནས་སོ་སོ་གི་བསམ་ཚུལ་མེད་པ་ཆགས་ཡོད་ན་འགྲིག་གི་བར་ད། ག་རེ་ན་ངས་ད་ལྟ་གང་ནས་ཡིན་པ་འཇིག་རྟེན་གྱི་ཤེས་བྱ་ཟེར་ཡ་དེ། གཏན་འཁེལ་མེད་པ་སོང་ཙང་། འཇིག་རྟེན་གྱི་ཚན་རིག་དང་མཐུན་པའི་ལྟ་བ་ཁས་ལེན་དགོས་པ་སོང་ཙང་། ད་དང་དུས་ཀྱི་ཚིག་བཤད་པ་ཡིན་ན། ཨ་ནི་དེབ་ཅིག་ཀློག་ནས་ཀྱི་སོ་སོ་གི་བསམ་བློ་འགྱུར་བ་བཏང་སོང་ན་སྐྱོན་ཡོད་མ་རེད། བསམ་བློ་འགྱུར་བ་བཏང་མ་ཉན་པ་དེ་ཆོས་ལུགས་དང་དད་པ་གི་རྗེས་འབྲང་དེ་ཚོ་ལ་ཨ་ནི་བསམ་བློ་འགྱུར་བ་འགྲོ་ཉན་གི་ཡོད་མ་རེད་མ་གཏོགས། འཇིག་རྟེན་གྱི་ཤེས་བྱ་སྦྱངས་ནས་བསམ་བློ་ལ་འགྱུར་བ་མ་འགྲོ་ན་ཤེས་བྱ་སྦྱངས་ནས་ག་རེ་བྱེད་དགོས་ད། དེ་མ་ཟད་རྣམ་པ་ཚོ་གི་དེབ་ཀློག་པའི་ཐོག་མ་གི་ཀུན་སློང་དེ་ལ། ངས་ཁྱོའི་བསམ་ཚུལ་རྟོགས་ཡག་གི་ཆེད་དུ་དེབ་ཀློག་གི་ཡོད་ཟེར་དགོས་མ་གཏོགས། ངའི་བསམ་ཚུལ་ལ་ལན་པ་རྒྱབ་ཡག་གི་ཆེད་དུ་ད་ངས་དེབ་ཀློག་གི་ཡོད་ལབ་ན་དེ་ནི་ཡར་རྒྱས་འགྲོ་གི་མ་རེད་བསམ་གི་འདུག་བ། དེ་གལ་ཆེན་པོ་ཞིག་རེད་བསམ་གི་འདུག་དེ་ནི་དེབ་ཀློག་ཡག་ལ་ད་ང་ཚོ་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ལབ་པ་རེད་མ་རེད། མཁས་པ་ཅིག་གི་བྱ་བ་དེ། མཁས་པའི་བྱ་བ་རྣམ་གསུམ་དེ། འཆད་པ་དང་རྩོད་པ་དང་། ད་རྩོད་སྒྲུབ་རིག་པའི་ཁྱབ་ཁོངས་ཀྱི་འཇིག་རྟེན་གྱི་རྩོད་པ་རྒྱབ་ཡ། ལ་སོགས་དེ་ལ་རྩོམ་གྱི་ཨ་རེད། ད་ད་ལྟ་ང་དེ་དགེ་བཤེས་རྒྱབ་ངས་དེབ་གསུམ་གྱི་བྱ་དེ་ཅི་བཤད་དགོས་རེད། དེ་གཅིག་བསྒྱུར་ཡོད་རེད། ད་ལྟ་གི་ལོ་མ་དང་ཞལ་ཡུམ་ཟེར་ཡ་དེ་རེད། དེ་མ་གཞི་གཞན་པ་དེ་ཚོ་ད་ལྟ་པར་སྐྲུན་བྱས་ཡོད། པར་སྐྲུན་བྱེད་ཐུབ་ཡོད་མ་རེད། པར་སྐྲུན་བྱེད་མ་ཐུབ་པ་གི་རྒྱུ་མཚན་ག་རེ་ན། ང་དཔལ་འབྱོར་གྱི་མ་འདང་པ་རེད་མ་རེད། དེབ་གཟུགས་སུ་བཏོན་པ་ཡིན་ན་ཆེ་ཆུང་གི་མ་འདང་པ་རེད་མ་རེད། ང་རོགས་པ་ཚོ་གིས་དེབ་པར་སྐྲུན་བྱེད་རོགས་བྱེད་ལ། དེབ་གཅིག་གི་ཐོན་པ་ལ་ཧ་ཅང་གི་ཙག་ཙིག་དེབ་གཅིག་ཐོན་པ་དེ་ཡིག་ཚོགས་ཀྱི་གད་སྙིགས་བཟོ་ཡག་གི་ཆེད་དུ་མ་རེད། འཛམ་བུ་གླིང་ལ་ད་ཡིག་དེབ་དགོས་ཀྱི་ཡོད་ན། བོད་མི་རིགས་ལ་དེབ་ཀྱི་ཐོག་ནས་ཧ་ཅང་གི་མི་རིགས་ད་གྲངས་འབོར་གྱི་ཐོག་ནས་སྐྱོ་བོ་ཞིག་མ་རེད། རྒྱུ་སྤུས་ཀྱི་ཐོག་ནས་ཧ་ཅང་སྐྱོ་བོ་རེད། རེད་མ་རེད། འཇིག་རྟེན་གྱི་ཆ་ངེས་ཟེར་ཡ་དེ་ལ་འགྱུར་བ་གཉིས་ཀྱི་འགྲོ་གི་ཡོད་རེད། གཅིག་གྲངས་འབོར་ཧ་ཅང་མང་པོ་གི་ཐོག་ནས་འགྲོ་གི་རེད། གཅིག་ངོ་བོ་གི་རྒྱུ་སྤུས་ཀྱི་ཐོག་ནས་རྒྱུ་སྤུས་ཡག་རུ་འགྲོ་དང་རྒྱུ་སྤུས་ཞན་རུ་འགྲོ་ཡ་དེ་འགྱུར་བ་བཏང་ཡ་གི་ཅ་ལག་ཅིག་རེད། ང་ཚོ་རྒྱུ་སྤུས་ཞན་རུ་འགྲོ་ཡ་གི་དེབ་བཏང་ནས་ཕན་ཁེ་ཐོགས་མ་རེད། ངས་དེབ་དེ་པར་སྐྲུན་མ་བྱས་པ་གི་རྒྱུ་མཚན་གཅིག་ང་རང་ཉིད་ཀྱི་འདོད་པ་ཚིམ་གི་མི་འདུག་རེད་བ། ཡིན་པ་དང་གཅིག་དེ་ད་ཡང་དང་བསྐྱར་དུ་བསྐྱར་ཞིབ་བྱེད་དགོས་བསམ་གྱི་ད། ཡིན་ན་བསྐྱར་ཞིབ་བྱེད་ཟེར་ཡ་དེ་ཧ་ཅང་ཁག་པོ་ཞིག་ང་མི་ལེ་ལོ་ཅན་རེད་བ། ད་ང་ཚོ་ཕྱི་ཁ་སྐད་ལོག་བཤད་མང་ཡོད། རིག་པ་གཞོན་པའི་དུས་ན་ད་པ་ནི་རྒན་གྱི་དུས་སུ་ཚོ་བྱང་ནི་གྲོལ་གྱི་ལྡན་ཚེ་མོ་འདི་གསུམ་སྐྱེ་བའི་སྨོན་འདུན་གྱི་མ་ལོ་ཁ་རོག་ད་དེ་ལོ་བརྒྱ་སོང་ཡང་མ་ཤེས་མེད། མཁས་པའི་ཨ་ནི་མཁས་པའི་བྱ་བ་ཉན་དགོས་ན་རྩོད་པའི་སྐལ་བ་དང་དུ་ལེན་སོགས་གསུང་ཡ་རིགས་འདྲ་ཡོད་པ། དེའི་ནང་བཞིན་གྱི། རིག་པ་ཟེར་ཡ་དེ་སྤྱིར་བཏང་ཆུང་ཆུང་ཡིན་ཀྱང་དེབ་ཆུང་ཆུང་ཡིན་ཀློག་དགོས་ད། ད་ངས་འདི་སེམས་ཀྱི་ཐེབས་ཆག་ཅིག་བཏབ་ཡོད་ད། ང་ཧ་ལམ་མིག་ཤེལ་ཅིག་དགོས་ཡ་གི་ས་ལ་སླེབས་ཀྱི་ཡོད་རེད། དེ་རིང་ཁྱོད་བསམ་བློ་གི་རྒྱ་ཆེ་བ་ཡིན་ན་དེབ་དེ་ཀློག་མ་ཐུབ་པ་ལ་ཅུང་མེད་ད། ཡིན་ན་དེ་རིང་ཁ་སང་དེབ་ཀློག་མ་ཐུབ་ན་ཞེ་དྲག་སྐྱོན་མེད་ན་ཐང་། ག་རེ་ན་སློབ་གྲྭ་ཆེན་མོ་རེ་དེ་ཚོ་གི་དགེ་རྒན་ཆེན་མོ་དེ་ཚོ་གི་ཁྲིད་སྟོན་གྱི་ཆོག་གི་དེ་ཚོ་ད་དེང་སང་སྒྲ་འཇུག་བྱས་ནས་ཀྱི་རེད་བ། ད་ང་ཚོ་ཉན་ཡ་ཡོད་རེད། དེའི་གི་མ་འོངས་པ་ན་འདོད་པ་ཅིག་ཚིམ་ཐུབ་ན་ཐང་། དེ་ན་ངས་ད་ལྟ་བཤད་ན་ང་ཚོ་འདྲ་བོ་ཡིན་ན། དེ་རིང་མཐོ་རིམ་སློབ་མ་ཚོ་གི་ཕྲུ་གུ་ཚོ་སྐད་དང་ང་ཆུ་ཚོད་དེ་ན་ལོ་རྒན་པ་རེད། ངའི་རྒྱུད་ལ་ག་རེ་འབྱོར་ཡོད་མེད་ལ་མ་བལྟས་པའི་རྗེས་ནས་ཀྱི། ང་ཁྱེད་ཚོ་ལ་སྐད་ཆ་ཅིག་བཤད་ཡ་གི་འོས་བབ་ཅིག་ཐུག་གི་ཡོད། ག་རེ་ན་ནམ་རྒྱུན་ཅིག་བཤད་བསྡད་ཡོད། ཡིན་ན་ངས་ཅིག་ཤེས་སོང་གི་བསྡད་ཡོང་གི་རྒྱུ་མཚན་མ་རེད། ང་ལ་བཙན་བྱོལ་ཡོད་རེད། ང་ཚོ་མཐོ་རིམ་སློབ་མ་གི་ད་ངོ་ནས་དེབ་ར་དེ་ཚོ་ལྟ་ཡོང་གི་ཡོད་རེད། ཁོ་ཚོ་རྩ་ནས་སྐད་ཆ་ཅིག་བཤད་ན་ལམ་སང་ངོ་ཚ་ནས་ཡིན་ཏེ། རྒན་ཁྱེད་རྣམ་པ་ལོ་གཅིག་བས་སོང་ཡོད། ད་ལྟ་འདི་རྒྱབ་ལོགས་དེ་ཕེབས་འགྲོ། མཁས་པ་གཅིག་གི་སྔོན་ནས་ཤེས་ཡོན་གྱི་སྐོར་ལ་གཏམ་བཤད་བྱེད་ཡ་ནི་ཞེད་སྣང་ཚ་ཅིག་ང་རྒྱ་མི་གི་དམག་མི་སྟོང་ཞིག་གི་ཉིན་ནས་ངས་སྡུག་པོ་བླ་མ་རྒྱག་ཡ་ལ་ང་ཞེད་སྣང་མེད་ད། ང་ཚོ་གལ་ཆེ་ཤོས་དེ་དེ་ཡིན་པ་སོང་ཙང་དེབ་ཐོན་ཟེར་ཡ་དེ་དང་དེབ་ཀློག་ཟེར་ཡ་དེ་ཚོ་རིགས་དེ། དངོས་གནས་སོ་སོ་ལ་གདེང་ཚོད་ཡོད་པ་གི་སྐད་ཆ་གསུངས་པ། ད་སློབ་གྲྭ་ཕྲུ་གུ་ལ་དེ་ཚོ་ཡིན་དེབ་ཐོན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཚད་འཕྲོད་ཡ་ལ་ཕན་ཐོགས་ཀྱི་རེད། ཞིབ་འཇུག་སློབ་མ་ཐོན་དགོས་ཀྱི་ཡོད་ན་ད་འབུམ་རམས་པ་ལ་དེ་འདྲས་ཐོན་དགོས་དགོས་ན་རྒྱལ་ཁབ་རིམ་པ་གི་ཁས་ལེན་བྱེད་རྒྱུ་གི་དུས་དེབ་ཅིག་གི་སྒང་ལ་རྩོམ་ཡིག་གཉིས་བཏོན་དགོས་གསུམ་བཏོན་དགོས་ད་ཨུ་ཚུགས་བརྒྱབ་ནས་བྱེད་ཀྱི་རེད། ཡིན་ན་ང་དེ་འདྲས་ཀྱི་ཆ་རྐྱེན་ཡོད་མ་རེད། རེད་མ་རེད། ངས་དེབ་འབྲི་ཡ་དེ་སྤྱི་ཚོགས་ཀྱི་འདོད་པ་ཚིམ་མིན་ལ་མ་དེ་དང་པོ་ང་རང་ཉིད་ཀྱི་འདོད་པ་ཚིམ་དགོས། ངས་ལ་རེ་བ་རྒྱབ་ནས་འགྲོ་བ་ཡང་ཁྱོད་ཀྱིས་རྒྱུ་དེ་ཅིག་དོན་རོགས་ཤིག་ལ་མི་འདུག་ང་དེབ་ལ་ཞེད་སྣང་ཡོད། དེ་ལ་ཞེད་སྣང་ག་རེ་ཡོད་ཟེར་ན། འཛམ་བུ་གླིང་འདི་ཁ་ཡར་ལ་ཁྲིད་ནི་རེད་དེབ་རེད་ལ། འཛམ་བུ་གླིང་འདི་དུས་ཡར་བཟོ་ནི་རེད་དེབ་རེད། དེ་མ་རེད། ད་ལྟ་གི་མིའི་རིགས་ཀྱི་ལོག་སྤྱོད་ཀྱི་དབང་སྒྱུར་བྱེད་ནི་གི། ཁྲིམས་མེད་ལུགས་མེད་ཀྱི་ལས་ཀ་བྱེད་མྱོང་གི་མང་ཆེ་བ་གི་ཆབ་སྲིད་པ་དེ་ཚོ་དང་། ཚོང་པ་དེ་ཚོ་གི་བསམ་བློ་གི་རྒྱབ་ལྗོངས་དེ་ཤེས་ཡོན་པ་ག་གེ་མོ་ཞིག་གི་དེབ་ལ་བརྟེན་ནས་བྱུང་ཡོད། བ་བོ་ཡག་པ་རེད་རེད། གོ་རིམ་ཡག་པ་རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་ཡག་པ་རེད་རེད། ཡག་པ་རེད། ཡིན་ན་ལྟ་བ་དེ་ཚོ་གཞི་བཞག་ནས་ཀྱི་མིའི་རིགས་ཀྱི་ལོག་སྤྱོད་ཀྱི་དབང་སྒྱུར་ག་ཚོད་ཅིག་བྱ། རེད་བ། ད་ལོག་ནས་ག་ཅི་བ་ཞེ་ན། དོན་དག་ལོག་དེ་སོ་སོ་ཡག་པོ་ཅིག་ཆགས་དགོས། གཅིག་རེད། གཉིས་ནི་དེབ་དེ་ཡག་པོ་ཅིག་བྲིས་དགོས་ད། ད་ཕར་ཕྱོགས་ཀྱི་མིའི་གི་དེབ་དེ་ཀུན་སློང་གཙང་མ་ཞིག་གིས་བྲིས་མེད་ན། སོ་སོས་སོ་སོ་ལ་ཕྱི་ཐག་ཅིག་བཏང་ནས་ཁྲིད་ཅིག་བརྒྱབ་ནས་ཀྱི་སོ་སོས་དེ་ཡག་པོ་ཞིག་ལེན་ཡ་འབད་བརྩོན་བྱེད་དགོས་ད། དེ་མ་གཞི་འཇིག་རྟེན་གྱི་དེབ་ཆ་ཚང་ཀློག་ར། མའོ་ཙེ་ཏུང་གི་དེབ་བྲིས་ཡོད་རེད་ཡོད་མ་རེད། ཡོད་རེད། ཧི་ཊི་ལི་གིས་བྲིས་ཡོད་རེད་ཡོད་མ་རེད། ཡོད་རེད་བ། ས་ཏམ་ཧུ་སེན་གྱིས་བྲིས་ཡོད་རེད་ཡོད་མ་རེད་བ། དེབ་བྲིས་ཡོད་རེད། ག་དཱ་ཕི་གིས་བྲིས་ཡོད་རེད། ཡོད་ཀྱི་རེད་བ། རེད་བ། ད་ལྟ་ཨ་རི་གི་ཚོང་པ་སྦྱིན་པ་བཏང་པ་ཡིན་ན། ད་ལྟ་གི་གསེར་གྱི་ཆབ་ཏོག་གི་ནང་ལ་སྦྱིན་པ་བཏང་ནས་གི་ད་ལྟ་གི་ཨ་རི་གི་སྲིད་འཛིན་གྱི་འགྲོ་བ་དེ་ཡིན་ན་ག་ད་རྩ་བ་ཐུབ་རྒྱུ་དེ་ཌོ་ནལ་ཊམ་ཁོ་ར་དེབ་གཉིས་གསུམ་བྲིས་འདུག་ལབ་འདུག་བ། ད་དེའི་དེབ་ལུགས་ད་ཅི་ཆུང་མི་ཚིག་པ་ལ་རེད་མ་རེད། དེབ་དེ་འདྲ་ཀློག་ན་ད་ག་ལུགས་ག་ལ་ད། དེ་མ་སོང་ན་དེབ་འདི་དངོས་གནས་དྲང་གནས་དེབ་ག་རེ་འདུག་ག་དེ་མ་ནོར་བ་བྱེད་དགོས། ངས་དེབ་གཏོང་དེ་ཡིན་པ་སོང་ན་དེབ་ཟེར་ཡ་དེ་ཀློག་པའི་ཁ་གཏིང་རེད། ད་ང་ཚོ་དགེ་རྒན་བསྟེན་དགོས་ཡ། རེད་བ། དགེ་རྒན་ཚད་ལྡན་བསྟེན་དགོས་ཡ། དེབ་ཀློག་དགོས་ཡ་རྒྱུ་མཚན་དེ་དེ་མ་སོང་ན་བྲིས་དགོས་ཡ་གི་རྒྱུ་མཚན་ནི་དེ་རེད། དེ་རྣམ་པ་ཚོ་གི་གནད་འགག་ཅིག་སེམས་ནང་གི་རེད་བསམ་གི་འདུག་བ། ཨ་ནི་དེབ་ཀློག་པའི་ཁ་ཐུག་ལ། དེབ་ཟེར་ཡ་དེ་ད་ཀློག་ལ་འདུག་བ། བློ་ལ་འཛིན་ཡ། འདོན་ཁ་བྱང་ལ་འགྲོ་ཡ། ཆ་ཤས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། དེབ་ཟེར་ཡ་དེ་ཀློག་ནས་ཁ་བརྡ་ནས་འདི་ལས་ཀློག་ཡ་གཅིག་པོ་ཡིན་གྱི་མ་རེད་བསམ་གི་འདུག་ངག་སྐྱོར་བྱེད་དགོས་རེད། ངག་སྐྱོར་དེ་ལ་ནུས་པ་ཅིག་ཡོད་རེད། ང་ཚོ་བོད་ཀྱི་སྔོན་མ་གི་ཤེས་ཡོན་པ་རྒན་པ་དེ་ཚོ་མང་ཆེ་བ་གི་དགེ་བཤེས་དེ་ཚོ་མཉམ་པོ་རྣམ་པ་ཚོ་གི་བགྲོ་གླེང་བྱེད་ད། ཚིགས་བཅད་དེ་ཚོ་ཆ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 ་སྐྱོར་ཡོད་རེད་བ། བོད་ཀྱི་ཞིང་པ་དང་འབྲོག་པ་གི་གླུ་ལ་གཞས་སྐྱོར་ཡ་དང་གེ་སར་གི་སྒྲུང་སྐྱོར་བ་དང་ཧྲག་ཧྲག་གི་གཞུང་ལུགས་དེ་ཚོ་སྐྱོར་ཡ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གསུང་པའི་སྐབས་སུ་ལུང་འདི་རེད། དགུང་ལོ་81་ག་རེ་ཡོད་ན་ལུང་འདི་རེད་ཀ་ད་ཧྲག་ཧྲག་ཅིག་སྐྱོར་གི་འདུག་དེ་མ་ཟད་དེ་ཀློག་པའི་སྐབས་སུ་སོ་སོ་གི་སྣང་བ་འགྲོ་ནི་གི་ཚིགས་བཅད་སོ་སོ་ལ་སྙན་ཞིང་འཇེབས་པ་བྱུང་བ་དེ་ཚོ་ངག་སྐྱོར་བྱེད་ཡ་རེད། དེ་ན་ད་ང་ཚོ་འདྲ་བོ་གི་དེབ་ཅིག་ལྟ་ནི་ནང་ལ་སྔོན་མ་གི་ད་དགེ་འདུན་ཆོས་འཕེལ་ཚོ་རེད། དོན་གྲུབ་རྒྱལ་ཚོ་རེད། འདི་ཚོ་གི་རིག་གནས་ཀྱི་འདི་ཚོ་གི་ཅིག་བཤད་རྒྱུ་གི་རྨང་གཞི་གཅིག་གི་ཐོག་ནས། ད་ང་ཚོ་ཡར་རྒྱས་ཤིག་ན་མི་འདུག་ད་ང་ཚོ་འཇིག་རྟེན་ལྟ་སྟངས་དེ་འདྲ་ཞིག་གྲུབ་ཡོད་རེད། དེ་ནི་ནང་ལ་མང་ཆེ་བ་ངག་སྐྱོར་བྱས་ཡོད་རེད། རེད་བ། ད་དོན་གྲུབ་རྒྱལ་གྱི་གླང་ཆེན་རྦབ་ཆུ་རེད། རྐང་ལམ་ཕྲ་མོ་རེད། ད་དེ་ན་དེ་ཚད་མཐོན་པོ་རེད། ད་དེ་ང་ཚོ་ཆ་ཚང་ངག་སྐྱོར་འགྲོ་དགོས་རེད། དགེ་འདུན་ཆོས་འཕེལ་གྱི་སྲིད་པའི་འབྱོར་བ་བརླག་པའི་ན་བུན། འདུས་པའི་སྙིང་གྲོགས་ཚོང་འདུས་མགྲོན་པོ། མ་ངེས་ཁྲི་གདུགས་མདང་གི་རྨི་ལམ། བསམ་ཞིང་བསམ་ན་ཉོན་མོངས་མི་འགྱུར། ཟེར་སྐྱོར་སྐྱོར་དེ་ལོ་10་ཐམ་པ་ཅིག་ཤེས་པའི་སྐྱོར་ཚར། ངག་སྐྱོར་འགྲོ་དགོས་རེད། ད་ད་ལྟ་གི་ང་ཚོ་གི་སློབ་གྲྭ་ཁག་ལ་སྐྱོན་ག་རེ་ཡོད་ན། ཨོཾ་ཨ་ར་པ་ཙ་ན་སྐྱོར། ཨོཾ་མ་ཎི་པདྨེ་ཧཱུྃ་ར་མ་ལ་ཤི་ལ་སི་ལ་མ་ཡ་མ་མ་ནི་མེ་ནི་མ་ར་ལ་ད་སྐྱོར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 ། དོན་དག་གཅིག་ག་མ་དེ་སྐྱོར་སྐྱོར་སྐྱོར། ཨོ་དགོངས་དག་དེ་ག་ཕན་ཐོགས་མ་ད། དོན་དག་དེ་ངེས་པའི་ཐོག་ནས་སྐྱོར་ཡ་དེ། དེ་ནས་དེབ་ཅིག་ཀློག་ནས་སོང་ན་ངས་ད་ལྟ་བཤད་མེད། དེབ་ནོ་བེལ་ཀློག་ཀློག་བྱས་ནས་ཅིག་མི་སྣ་རེ་རེ་གི་རྒྱབ་ལྗོངས་རེ་རེ་ཀློག་ནས་ཅིག་དེབ་ཀློག་ནས་ཚར་ཡ་དེ་ཡོད་མ་རེད། སོ་སོ་གང་དགོས་རེད། རེད་བ། དེའི་ནང་ནས་གནད་འགག་གང་གང་རེད། ཡང་ན་དཀར་ཆག་ལྟ་ནས་ཀློག་ཡ། ད་ད་ལྟ་ང་ཚོ་དེ་འདྲས་བྱེད་དགོས་མ་རེད། དེབ་མགོ་ནས་མཇུག་བར་དུ་ཀློག་བསྡད་པ་ཡིན་ན། གཅིག་དེ་རེད། ད་གལ་ཆེ་ཤོས་དེ། ངས་འདི་བསམ་གི་འདུག་ང་ཚོ་གི་ད་རིག་གནས་ཀྱི་ཁྱབ་ཁོངས་ནས་བཤད་པ་ཡིན་ན། དགོངས་དག་བྲིས་ཡ་དེ་ཧ་ཅང་གལ་ཆེ། ངས་ད་ལྟ་གང་ནས་ཤེས་པ། དེབ་བྲིས་ཡ་གི་དེབ་ཀློག་ཡ་གི་ལུགས་ཡིག་ག་རེ་ཡིན་ན་བྲིས་ཡ་རེད། བྲིས་ཡ་ལུགས་ཡིག་དེ་ཡག་པོ་ཞིག་བྲིས་ཡ་གི་ཆེད་དུ་རེད། ཡིག་ཚོགས་ཀྱི་གད་སྙིགས་བཟོ་ཡ་གི་ཆེད་དུ་མ་རེད། རེད་བ། དེ་ཚོ་ལ་ཀུན་སློང་གཙང་མ་ཞིག་དགོས་དགོས་རེད། དེ་འདྲའི་ཐོག་ནས་ང་ཚོ་ད་གལ་ཆེ་ཤོས་ཡག་པོ་དེ་འདྲ་ཞིག་ལ་ཟིན་ན་འགྲིག་གི་རེད་བསམ་གྱི་འདུག་རེད་བ། མི་ཡིན་ན་ད་སྤྱི་དམངས་ཀྱི་ཆ་ནས་དེ་གི་ལོ་ཡ་ར་དེ་ཚོ་སྐོར་ལ་ཞིབ་ཕྲ་ཞིབ་ཕྲ་ཅིག་བཤད་དགོས་ཀྱི་མ་རེད་བསམ་གི་འདུག་ད་དེ་ག་རེ་དང་མཐོ་རིམ་སློབ་མ་རེ་ཚོ་གི་ངོས་ནས་ནམ་རྒྱུན་ད་དེ་གི་ཀློག་བསྡད་ཡོད་རེད། ད་ང་རང་གི་ངོས་ནས་བཤད་དགོས་ན། འཇིག་རྟེན་གྱི་ཤེས་བྱ་ཟེར་ནས་དེ་ལ་ཨ་ནི་ད་ཚེ་རབས་དེ་འདྲ་ཞིག་ཡིན། ཨ་ནི་དེ་རིང་ཁོ་རང་རྣམ་པ་ཧ་ཅང་དགའ་བོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞིང་ད་དུས་ཚོད་ཀྱི་དགག་བྱ་དེ་མ་སོང་ཙང་དགག་བྱ་ལབ་པ་གི་ཚིག་དེ་ལབ་པ་ད་ལྟ་ངས་བཤད་དགོས་ཙམ་གཞན་པ་མང་ཆེ་བ་བརྗེད་སོང་། ཨ་ནི་ཁོང་ལ་ཨོ་ཡ། ཐུགས་རྗེ་གནང་། དེའི་རྗེས་ལ་ཡང་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་འཛུགས་ཞུ་ཡིན། དྲི་བ་དྲིས་ལན་འདི་སྐར་མ་30་རིང་ལ་ཡིན། དྲི་བ་དྲི་བའི་སྐབས་ལ་ཡང་དྲི་བ་ཐུང་ཐུང་རྡོག་རྡོག་དེ་རིགས་ཤིག་བརྗོད་ན་དུས་ཚོད་རང་མ་བཀག་པའི་ཐོག་ནས་དེ་ཅི་དང་འགྲེལ་བཤད་དང་དེ་འདྲ་མང་པོ་སྐད་མང་པོ་གི་ཐོག་ནས་དྲི་བ་རང་ག་གེ་འདྲི་རོགས་གནང་། དེ་ནི་དམིགས་བསལ་གྱི་ཞུ་ཡ་ཞིག་ལ་ཡང་ད་ནི་དྲི་བ་དྲི་བའི་སྐབས་ལ་ཡང་དྲི་བ་དེ་དེ་རིང་ང་ཚོ།